མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པོ་ཡིན། ད་ཐེངས་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མི་རོ་རྩེ་སྒྲུང་སྒྲོག་འདོན་ཡེད་རྒྱུ་ཡིན། ཁྱེད་ཅག་གི་ཐུགས་འདུན་དང་འཚམ་པར་སྨོན། མི་རོ་རྩེ་སྒྲུང་ལས་ལེའུ་13པ། འབྲི་ཆ་བའི་ན་གཞོན་བསྐྱབས་པ། དེ་ནས་བདེ་སྐྱིད་བཟང་བོ་སླར་ཡང་སྔར་ལྟར་དུར་ཁྲོད་བསིལ་བ་ཚལ་དུ་སོང་ནས་རོ་དངོས་གྲུབ་ཅན་དེ་ཁུར་ཡོང་བ་དང་། དེས་སྔར་ལྟར་དྲི་བ་བྱས་མཐར་སྒྲུང་ཞིག་བཤད། དང་པོ་ཙ་ན་ཡུལ་ཞིག་ན་དཔོན་པོ་ཞིག་ཡོད་པ་ལ་རྟ་ནོར་ལུག་གསུམ་ནམ་མཁའི་སྐར་མ་ལྟར་མང་། ཁྱད་པར་དཔོན་པོའི་བཞོན་པ་རྟ་དཀར་ནག་ཁམས་གསུམ་ཡོད། རྟ་དེ་གསུམ་ལ་ཆུ་ལྡུད་སའི་ལུང་བ་གཅིག་ཡོད་པ་དེར། རྟ་དཀར་པོ་ལ་ཆུ་དཀར་པོ་དང་། རྟ་ནག་པོ་ལ་ཆུ་ནག་པོ་དང་། རྟ་ཁམ་པ་ལ་ཆུ་སེར་པོ་ལྡུད་དགོས། ལུང་བ་དེའི་ནང་ན་བདུད་མོ་ཞིག་ཡོད་པ། རིག་སྔགས་ཀྱིས་བཏབ་པའི་རྡོ་ལེབ་ཅིག་གིས་མནན་ཡོད་པས་མི་སུ་ཡང་དེར་འགྲོ་མི་ཕོད། གཡོག་པོའི་ནང་ན་དྭ་ཕྲུག་མིང་སྲིང་གཉིས་ཡོད་པས། ཉིན་རེ་བཞིན་རྟ་དེ་གསུམ་འཚོ་སྐྱོང་བྱེད་ཀྱིན་ཡོད་པས། མང་བོ་ཉིན་རེ་བཞིན་མི་འདོད་བཞིན་དུ་དེར་ཆུ་ལྡུད་དུ་འགྲོ་དགོས་བྱུང་བ་རེད། དེ་གཉིས་ཕ་མ་སྔར་ནས་ཤི་བས་དྭ་ཕྲུག་ཏུ་འགྱུར་བ་དང་། དཔོན་པོ་གཡོག་པོ་བྱས་པས་མནར་གཅོད་ཀྱི་སྡུག་བསྔལ་མྱོང་སྟབས་ཕན་ཚུན་ལྷག་པར་བྱམས་པར་གྱུར། ཉིན་ཞིག་བུ་དེ་དཔོན་པོ་ཚང་ལ་བུད་ཤིང་འཐུ་རུ་འགྲོ་དགོས་པས། སྲང་མས་རྟ་བཟང་བོ་ལ་སྒ་བཟང་བོ་བསྟན་ནས་བྱིན་པ་ལ། དཔོན་པོས་གཤེ་གཤེ་བཏང་སྟེ། རྟ་ངན་པ་ལ་སྒ་ངན་པ་བརྒྱབ་ནས་སོང་། འགྲོ་ཁ་སྲང་མས་མང་བོ་ལ་མདའ་གཞུ་ཁྱེར་ན་བཟང་བར་བཤད་ཅིང་། དཔོན་པོས་ནགས་བཏུ་བར་མདའ་གཞུ་ཁྱེར་ནས་ཅི་བྱེད། གྲི་སྡུག་ཅིག་ཁྱེར་བས་ཆོག་ཅེས་གཤེ་གཤེ་བཏང་བས། ཕུ་བོས་རྟ་ངན་ལ་སྒ་ངན་བསྟན། བུད་ཤིང་གཅོད་པའི་གྲི་སྡུག་ཅིག་ཁྱེར་ནས་འགྲོ་དགོས་བྱུང་། མང་བོ་མེད་ན་རྟ་དཀར་ནག་ཁམས་གསུམ་ལ་འཚོ་སྐྱོང་བྱེད་པའི་ཁག་ཐམས་ཅད་སྲང་མོ་ལ་བཅོལ་བ་ཡིན་པས། མང་བོས་སྲང་མོ་ལ་བཤད་རྒྱུར། ཕ་མ་གཅིག་གི་སྲང་མོ་ཁྱོད། ཕ་མ་མེད་རུང་མང་བོའི་ཚིག་ལ་ཉོན། དེ་རིང་རྟ་ཆུ་ཁྱེད་ཀྱིས་ལྡུད་དགོས་བྱུང་། རྟ་ཆུ་ལྡུད་པར་ཁ་མདོག་འཆུག་མི་རུང་། ཆུ་ཁའི་རྡོ་ལེབ་ཆེན་པོ་འགོག་མི་རུང་། ཆུ་ཕུག་རྩི་ཏོག་ཡོད་པ་གཅོད་མི་རུང་། ཞེས་བཤད་པར་སྲང་མོ་ན་རེ། ཕ་མ་གཅིག་གི་མང་བོ་ཁྱོད། ཕ་མ་མེད་རུང་ཕ་མའི་ཚབ། བཤད་པའི་སྐད་ཆ་སེམས་ན་ཡོད། ཟོས་པའི་རྩམ་པ་ཁོག་ན་ཡོད། ཅེས་ལན་བཏབ་སྟེ། དེ་ནས་མང་བོ་ཤིང་འཐུ་བར་སོང་། སྲང་མས་རྟ་གསུམ་ཁྲིད་ནས་ཆུ་ལྡུད་དུ་སོང་བར། བུ་མོ་དེ་རྩེད་མོར་གཡེངས་ནས་ཡོད་སྐབས། རྟས་ཆུ་དཀར་ནག་སེར་གསུམ་ནོར་བར་མཐོང་། ཆུ་ཕུག་གི་རྩྭ་ཟོས། ས་ལ་འགྲེ་ལོག་བརྒྱབ་སྐབས། རྡོ་ལེབ་ཆེན་པོ་ཡར་བཀྱགས་པས། གློ་བུར་དུ་རྡོ་ལེབ་དེའི་འོག་ནས་སྲིན་མོ་འཇིགས་སུ་རུང་བ། སྐྲ་དམར་པོ་ལྕགས་སྐུད་ལྟར་འཛིང་བ། མཆེ་བ་ཡར་མར་བསྣོལ་བ། ལུས་ཡོངས་རྫོགས་ལ་སྤུ་སྐྱེས་ནས་ཁྱབ་ཡོད་པ། ནུ་མ་གཉིས་ཕྲག་པ་གཡས་གཡོན་ལ་བཀལ་ཡོད་པ་ཞིག་ཡོང་ནས་བུ་མོ་དེ་བཟུང་སྟེ་བཤད་རྒྱུར། ཆུ་འདི་ངའི་མིག་ཆུ་ཡིན་པ་ཁྱོད་ཀྱིས་དཀྲུགས། རྩྭ་འདི་ངའི་གྱོད་སྤུ་ཡིན་པ་ཁྱོད་ཀྱིས་བཏོགས། ས་འདི་ངའི་རྒྱབ་ཤ་ཡིན་པ་རྟས་འགྲེ་ལོག་བརྒྱབ། ངའི་སྒོ་ཆེན་འདི་ཡང་ཁྱོད་ཀྱིས་ཕྱེ་བས་དེ་རིང་བུ་མོ་ཁྱོད་ཟ་རྒྱུ་ངེས་ཅན་ཡིན། ཟེར་བར་བུ་མོ་དེ་སྐྲག་ནས་བརྒྱལ་བ་ཙམ་དུ་འགྱུར། ཁོ་མོས་འཕག་ར་བྱེད་བཞིན་སྐྱོབ་པའི་སྐད་བརྒྱབ་པས། ཕུ་བོས་རི་མགོར་བུད་ཤིང་འཐུ་བཞིན་ཡོད་པས་ཐོས་ཏེ། རྟ་ངན་པ་དེ་ལ་ཞོན། གྲི་སྡུག་དེ་ཕྱར་ནས་རྒྱུག་ཡོང་། སྲིན་མོ་དེས་བུ་མོ་བཏང་ནས་རྒྱུག་ཡོང་སྟེ། བུ་གཞོན་ནུ་དང་བཅས་པ་ཁྲས་བྱིའུ་བཟུང་བ་ལྟར་བཟུང་ཞིང་ཁྱེར་ནས། རི་ལུང་མང་བོ་བརྒལ་ཏེ། བྲག་རྫོང་ཞིག་ལ་སླེབས་ནས་དེར་བསྡད་དེ། བུ་གཞོན་ནུ་དེ་བཞག་ནས་རྟ་དེ་བསད་དེ། སྲིན་མོ་ན་རེ། ངས་རྟ་ཤ་མ་ཟོས་ལོ་གསུམ་འགོར། དེ་རིང་ཁྱོད་ཀྱིས་རྟ་ཤ་ཟ། ངས་རྟ་ཁྲག་མ་འཐུང་ལོ་གསུམ་འགོར། དེ་རིང་ཁྱོད་ཀྱིས་རྟ་ཁྲག་འཐུང་། རྟ་ཤ་ཟོས་ནས་རྟ་ཁྲག་འཐུང་ཚར་ན། རྗེས་ནས་མི་ཤ་ཟ་ཞིང་མི་ཁྲག་འཐུང་། ཁྱོད་ཡར་དགུང་གནམ་ལ་འཕུར་ས་མེད། མར་དོག་མོ་ས་ཡ་འཛུལ་ས་མེད། གསོད་མ་རན་བར་དུ་སྒུག་ནས་སྡོད། ཟ་རན་ན་དག་གིས་བྱང་ལ་འདྲེན། དེ་རིང་ཁྱོད་ཀྱིས་ང་ལ་བུད་ཤིང་ཐུས། ཞེས་ཟེར་ནས་སྲིན་མོ་དེ་བྲག་ཕུག་ཏུ་འཛུལ་ནས་རྟ་ཤ་ཟ་ཞིང་རྟ་ཁྲག་འཐུང་། ན་གཞོན་དེས་རང་ཉིད་སྲིན་མོ་འདི་འདྲ་ཞིག་གི་ལག་ལ་ཤོར་བས་མ་ལེགས་སྙམ་ནས་སེམས་སྡུག་བྱེད་བཞིན་བུད་ཤིང་འཐུས་པར། གླ་བོ་ཞིག་ལ་ཐུག་པས་བུ་གཞོན་ནུ་དེ་གཅིག་བརྒྱལ། གཅིག་ངུས་པས་གླ་བོ་ན་རེ། བུ་ཁྱོད་གཅིག་བརྒྱལ་གཅིག་ངུས་པ་ཅི་ཡིན་ཞེས་དྲིས་པར། བུ་དེ་ན་རེ། གླ་བོ་སྐྱིད་པོ་ཡིན་པས་རྒས་པ་ཡིན། ང་སང་ཉིན་སྲིན་མོས་ཟ་བས་ངུ་བ་ཡིན་ཞེས་ལན་བཏབ་པར། གླ་བོ་ན་རེ། ཁྱོད་མ་ངུ་དང་སང་ཉིན་ང་ཡོང་ནས་ཁྱོད་སྐྱོབ་ཟེར། ཕྱི་ཉིན་གླ་བོ་ཡོང་ནས་འགྲོ་གྲབས་བྱེད་སྐབས་ སྲིན་མོས་སྟག་མ་ཨུ་ལ་འཕངས་ནས་གླ་བ་བསད་པས། སྲིན་མོ་ན་རེ། དེ་རིང་གླ་ཤ་དྲོན་མོ་ཟ། གླ་ཤ་མ་ཟོས་ལོ་གསུམ་འགོར། དེ་རིང་གླ་ཁྲག་དྲོན་མོ་འཐུང་། གླ་ཁྲག་མ་འཐུང་ལོ་གསུམ་འགོར། སང་ཉིན་མི་ཤ་ཟ་ཞིང་མི་ཁྲག་འཐུང་། ཟ་མ་རན་བར་དུ་སྒུག་ནས་སྡོད། དེ་རིང་ཁྱོད་ཀྱིས་ང་ལ་འཐུང་ཆུ་ཁུར། ཞེས་ཟེར་ཞིང་། བྲག་ཕུག་ཏུ་སོང་སྟེ་གླ་ཤ་ཟ་ཞིང་གླ་ཁྲག་འཐུང་བཞིན་བསྡད། བུ་དེ་ཆུ་ལེན་དུ་སོང་བར་འབྲི་ཁྲ་བོ་གཟི་དང་འདྲ་བ་ཞིག་དང་འཕྲད། ཁོ་གཅིག་བརྒྱལ་གཅིག་ངུས་པས། དེས་བུ་ལ་ཁྱོད་གཅིག་བརྒྱལ་གཅིག་ངུ་བ་ཅི་ཡིན་ཞེས་དྲིས་པར། བུས་དེ་ལ། ང་རྒས་པ་ནི་འབྲི་ཁྲ་བོ་ཁྱོད་སྐྱིད་བསམ། ངུས་པ་ནི་ང་རང་སང་ཉིན་སྲིན་མོས་ཟ་དགོས་པས་ཡིན་ཟེར། དེས་བུ་ལ་ཁྱོད་མ་ངུ། སང་ཉིན་ང་ཡོང་ནས་ཁྱོད་རང་སྐྱོབ། ཁྱོད་ང་ལ་ཞོན་ནས་བྲོས་ན་སྲིན་མོའི་ལག་ནས་ཐར་འགྲོ་ཟེར་བ་ལ། བུས་ཁར་སང་གླ་བོ་ཞིག་གིས་དེ་ལྟར་ཟེར་ནས་བསམ་པ་བཟང་བས་ང་རང་སྐྱོབ་ཏུ་ཡོང་བ་ལ། སྲིན་མོས་སྟག་མ་ཨུ་ལའི་རྒྱབ་ནས་བསད་སོང་། དགོས་པ་མེད་ཟེར། དེས་བུ་ལ་སྐྲག་མི་དགོས། ང་ལ་ཐབས་ཡོད། སང་ཉིན་ཁྱོད་ཀྱི་སྲིན་མོ་གཉིད་ལོག་ཡོད་པའི་སྐབས་སུ་སྟག་མ་ཨུ་ལ་བཀྱགས་ནས་ཤོག། སྲིན་མོའི་མགོ་གླ་ཁབ་ཁྱེར་ཤོག་དང་ང་ལ་ཞོན་ནས་བྲོས་ན་ཐར་ཟེར། ཕྱི་ཉིན་འབྲི་ཁྲ་བོ་དེ་ཡོང་བ་དང་། བུ་དེས་སྔར་འབྲི་ཁྲ་བོས་བཤད་པ་ལྟར་བྱས་ནས་འབྲི་ཁྲ་བོ་ལ་ཞོན་ནས་བྲོས་སོང་། འགྲོ་བཞིན་པའི་སྐབས་རྗེས་ནས་འུར་འུར་གྱི་སྒྲ་ཆེན་པོ་ཞིག་གྲགས་བྱུང་། བུ་དེས་འབྲི་ཁྲ་བོའི་རྒྱབ་ནས་ཁ་ཕྱིར་འཁོར་ནས་བལྟས་ཚེ། སྲིན་མོས་དེའི་རྗེས་བསྙེགས་ནས་བསྡད་བྱུང་། འབྲི་ཁྲ་བོས་བུ་ལ། རེམ་རེམ་མགྱོགས་མགྱོགས་བྱས་ནས་སྲིན་མོའི་གླ་ཁབ་གཅོག་དགོས་ཟེར་བར། བུ་གཞོན་ནུ་དེས་སྲིན་མོའི་གླ་ཁབ་དུམ་བུ་གཉིས་སུ་བཅག་ནས་དོར་བས་སྲིན་མོས་རྗེས་མ་ཟིན་པས། ཁོ་འབྲི་ལ་ཞོན་ནས་ཐར་སོང་། སྤང་ལྗོངས་ཤིག་ལ་སླེབས་སྐབས་འབྲི་ཁྲ་བོས་བུ་དེ་ལ། ཁྱོད་ཀྱིས་མྱུར་མོར་ང་བྱས་ནས་ཀོ་བ་ས་ལ་རྒྱོང་། སྙིང་དཀྱིལ་དུ་ཞོག། སུག་བཞི་ཕྱོགས་བཞིར་ཞོག། རྒྱུ་མ་མཐའ་ལ་སྐོར། སྤུ་ནག་སྲིབ་ལ་གཏོར། སྤུ་དཀར་ཉིན་ལ་གཏོར། སྤུ་ཁྲ་ཉིན་སྲིབ་བར་ལ་གཏོར། མཁལ་མ་གཉིས་རྐང་འོག་ཏུ་ཞོག། དེ་ལྟར་བྱས་ནས་ཁྱོད་གཉིད་ལོག་དང་གང་དོན་འགྲུབ་པར་འགྱུར་རོ་ཟེར་བ་ལ། བུ་དེས་ཁྱོད་ང་ལ་དྲིན་ཆེ། ངའི་སྲོག་སྐྱོབ། ངས་ཁྱོད་བྱ་ག་ལ་ཕོད་ཟེར་བར། འབྲི་ཁྲ་བོས་ངའི་ཁར་ཉན་ན་མྱུར་བར་དེ་ལྟར་གྱིས། ཆེ་ན་འགྱོད་ཀྱང་ཕན་པ་མེད། དེ་དུས་ཁྱོད་སྲིན་མོས་ཟ་ཡོང་། ང་ཡང་སྲིན་མོས་བྱ་འོང་ཟེར་བར། བུ་དེས་འབྲི་ཁྲ་བོས་ཟེར་བ་ལྟར་བསྒྲུབས་ཏེ། དེར་ཉལ་ཏེ་གཉིད་ལོག་ནས་སད་པ་ན། གཅིག་བལྟས་ཚེ། ཨ་ལ་ལ། པ་དེ་སྒྲ་ཆེན་པོ་ཞིག་ཏུ་འགྱུར་ལ། སྤུ་དཀར་པོ་ལུག་དང་ནག་པོ་ནོར། ཁྲ་བོ་རྟ། མཁལ་མ་གཉིས་ཁྱི་གཉིས་དང་སྙིང་ནི་བུ་མོ་མཛེས་མ་ཞིག་ཏུ་འགྱུར་འདུག་ལ། སྔར་བྱ་ལས་བྱེད་སྐབས་འཚབ་འཚུབ་ཀྱིས་སྙིང་ལ་གྲིས་ཅུང་ཟད་ཕོག་པས། བུ་མོ་དེའི་སྣ་མགོར་ཡང་རྨ་ཤུལ་གཅིག་ལུས་འདུག། སྒྲུང་བཤད་ནས་དེར་སླེབས་ཚེ། བདེ་སྐྱིད་བཟང་ངས། ཨོ། བུ་མོ་དེའི་སྣ་ལ་རྨ་ཤུལ་མེད་ན་ཅི་བསམ་འགྲུབ་འདུག་ཅེས་ཁ་ནས་གཏམ་ཤོར་བས། ཕ་ལ་ཕ་ལ་ཞེས་རོ་དངོས་གྲུབ་ཅན་ཡང་འཇའ་ཡལ་བ་ལྟར་འཕུར་སོང་ངོ་།